ཞོགས་པ་བདེ་ལེགས། སོ་དེ་རིང་ང་ཚོ་བརྙན་ཐུང་ཅིག་འགོ་བཙུགས་ཀྱི་ཡིན། བརྙན་ཐུང་ཅིག་བཟོ་གི་ཡིན། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་ལབ་ན། ད་ང་ཚོ་ཆུ་ཚོད་8་པ་ཡོལ་འགྲོ་རེད། ད་དེ་རིང་ང་ཚོ་ཏེ་སང་ང་ཅི། ཏེ་སང་ང་ཅི་སློབ་གྲྭ། སློབ་གྲྭ་འགྲོ་ཡ་ར་ང་ཚོ། ཏེ་སང་སློབ་གྲྭ་དེ་རིང་གཟའ་སྤེན་པ་རེད། ད་ར་གུང་སེང་ད་ཡིན་ནས། ཏེ་སང་གི་སློབ་གྲྭ་ལ་ད་ལྟ་གར་ཌེན་ཕེ་སི་ལ་ལྡུམ་ར་མེ་ཏོག་ལྡུམ་ར་གི་དུས་ཆེན་ལ་ནི་ཁོང་ཚོ་ཕྲུ་གུ་ཚོ་དུས་ཆེན་གྱི་ཚོགས་ཀྱི་སར་སྡེ་བ་ལ་ཡོད་ས་རེད། འོ་འདི་ལ་ཨ་ནི་ཤོག་ལབ་སོང་བ། ཕ་མ་ཚང་མ་ཤོག་ལབ་སོང་། ཁྱོད་རྒྱུ་དང་ང་ཡག་པོ་ཐོན་ཡོང་མི་འདུག་ཕུ་རུ་90་ཟིན་ས་རེད་དང་། ཨ་ནི་ཕ་མ་ཚང་མ་ཤོག་ལབ་སོང་བ། ཡ་ཕ་མ་ཚང་མ་འོ་དེ་ལ་ཤོག་ལབ་ས། ཨ་ནི་ད་འགྲོ་མ་འགྲོ་ཁུ་ལས་སོ་སོ་འདོད་པར་འདུག་ད་ཡིན་ནས་ད་ཕྲུ་གུ་ཁ་ཅིག་ཡིན་དུས་སྐབས་སུ་ནི་འགྲོ་ཐུབ་པ་དང་ཨེ་ཊེན་ཌི་བྱེད་ཐུབ་པ་བྱེད་ཀྱི་ཡོད། ཡ་ཕྲུ་གུ་གང་ཡོད་བྱེད་ཐུབ་ར། ད་འོ་དེ་ལ་འགྲོ་དེ་ཡོད། ད་ལྟ་ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ལྟ་འགོ་བཙུགས་ཀྱི་ཡིན་ར་བ། ག་རེ་ག་རེ་བྱེད་ཀྱི་ཡོད་མེད་ཕ་ག་ལ་བརྙན་ཐུང་ཏིས་ཏིས་རྒྱག་ར་ན་རྣམ་པ་ཚོ་ལ་སྟོན་དགོས་ར། ད་ར་ཡིན། མཇལ་ཡོང་། ཡ། བསྟན་འཛིན་བིག་བོའི་ཆུ་ཚོད་རེ་ག་རེ་མ་མི་མཉམ་དུ་འགྲོ། མ་མ་མཉམ་དུ་ཞིག་འགྲོ་ང་ཧ་གོ། དེང་སང་ཨ་ལའི་ནས་འགྲོ་གོ་རེད་ད་ར་མ་མ། ད་ཆེན་པོ་ཆགས་ཚར་རེད་མ་མི་བུ། ཧུ་ཧུ། དེ་རིང་གནམ་གཤིས་ཡག་པོ་དཔེ་འདུག་ར་དེ་རིང་། གནམ་གཤིས་ཡག་དྲགས་འདུག་ད་ངོ་ཉི་མ་གཉིས་ཀ་ཆར་པ་ཡོད་ཤ་ནི་རྒྱག་སོང་ར། ཧ་མ་འདྲ། ཨ་ནི་དེ་རིང་ཉི་མ་ཉིན་གང་ག་རེ་ག་རེ་བྱེད་ཡོད་མེད་སྟོན་དགོས་ལོ། ཨ་ནི་རྣམ་པ་ཚོ་མུ་མཐུད་གཟིགས་དེ། ད་རུང་དུས་གཅིག་མ་ཡིན་པ་ཕེ་སི་མང་པོ་རེད་ད། ཡ། དེ་དེ་མཐོང་སོང་ཁྱེད་ཚོ། ཏོག་ཏི་བཏང་ངེ་མཐོང་སོང་། ནོར་མལ་བསྟན་འཛིན། ནོར་མལ། ཡིན་ད། One, two, three. ཚེ་རིང་། ད་ང་ཚོ་བྷི་རེག་ཕ་སི་ཟ་དེ་ལམ་ཁ་དཀྱིལ་མ་ལ་ཡོད། པ་ད་བསྟན་སང་དེ་ཟ་དེ་བཞག་ང་དེ་ཟ་དེ་ཡོད། བྷི་རེག་ཕ་སི། ཡིན་ནི་འདྲ་འདྲ་བསྡད་པ། ཨ་ནི་ཚེ་ཚེ། བསྟན་འཛིན་དེ་ལྟ་ད་མ་ལྟ་ད། མ་མི་ལྟ། ཨ་ཙི། So guys, ད་ང་ཚོ་ད་ལྟ་ཕར་མ་འགྲོ་སྔོན་ནས་ཡ་ཕྲུ་གུ་ཚོ་ལ་ཇུས་ཌབ་པ་པེ་ཀེཊ་གཉིས་ཉོས་པ་འདྲ། ཨ་ནི་བི་སི་ཀིཊ་ཤ་ཨ་ནི་སི་ཊོ་བེ་རི་ཉོས་པ། ད་དེ་ཚང་ཕྲུ་གུ་སྤྲད་ཡིན། ཨ་ནི་ཌེ་ཌི་ད་དེང་སང་དེ་ལ་ཟ་དེ་ཤ་བྷི་རེག་ཕ་སི་ང་དེ་ཟ་དེ་ཡིན། ལ་བསྟན་འཛིན། བསྟན་འཛིན་ག་བ་དེ་རེད། ཡ་མེད་ཡ་མེད་དུ་ཞི་མ་ཞི་མ་དང་། དེ་ཚོ་སེམས་པ་ཅན་ཏོག་དེ་ཤི་ཡིན་ད། 2 hours later. So guys, ད་ང་ཚོ་ཚར་སོང་། ཕ་ཕ་ག་དུ་མཐོང་གི་མི་འདུག་ད་ཤིཊ། བི་ཌིའོ་རྒྱག་ར་མ་ས་ལ་ད་ཁོང་ཚོ་དེ་ཕ་མ་ཚ་ལེ་ཁ་བ་ཞིག་འདུག་བ། བི་ཌིའོ་རྒྱག་ར་མ་སོང་། མི་མང་དྲགས་འདུག་ཡ། ཕ་མ་ཚང་མ་ལས་ཤ་ཨ་ནི་རྒྱག་ར་མ་སོང་། ཨ་ནི་དེ་ག་ལ་ཨིན་ཇི་ཚོ་ཞེ་དྲག་དགའ་བོ་བྱེད་ཀྱི་མ་རེད་ཡ། ཨ་འདྲ། ཨ་ནི་རྒྱག་ར་མ་སོང་ང་ཚོ། ཕ་ཕ་ག་དུ་འོ་དེ་རེད། ང་ཚོ་ཕ་མ་ཚོ་ཚ་ལ་ཁོ་ཚོ་གསུམ་པོ། ང་ཚོ་གི་ཕ་ཕ་རྒྱབ་ལོགས་ད་འོ་དེ་ལ་ང་ཚོ་འདི་བྱེད་རེད། ཕ་མ་ཚང་མ་འཛོམས་བསྡད་བྱེད་རེད། ད་ང་ཚོ་ད་ནང་ལོག་འགྲོ་གི་ཡོད། སྐྱིད་པོ་བྱུང་སོང་། ཕྲུ་གུ་ཕ་མ་ཚང་མ་སྐད་ཆ་བཤད་ར་སོང་། ཕ་མ་ཚང་མ་ཕར་ཚུར་ཐུག་འབྲེལ་བ་ཡག་པོ་ཆགས་སོང་། དེ་ཡག་པོ་འདུག་ཨ་ནི་ད་ནང་ལ་གཅིག་འགྲོ་ཡ་ཡིན། ནང་འགྲོ། ཨ་ནི་ངས་ཁྱེད་རང་ཚོ་བརྙན་ཐུང་སྟོན་གི་སྟོན་གི་བྱེད་དགོས། མ་རེད། So guys, ང་ཚོ་ད་ལྟ་ནང་ལོག་བསྡད་ཡོད་དེ། ལམ་ཁ་ལ་འདི་མེ་ཏོག་སྙིང་རྗེ་འདུག་དེ། ད་འདི་ཡ། སུ་སུ་སུ་དངུལ་བོག་སི་ནང་བླུག་ཕ་ཕ་བོག་སི་ནག་པོ་ཞིག་འདུག་ཨ་ཕ། ཕ་ལ་འོ་ན་བླུག་ཨ་ནི་སུ་སུ་སུ་བཀོག་ནས་ཁྱེར་འགྲོ་ཡ་རེད། ཚོན་ཁྲ་ད་ད། Orange, yellow, pink. ཨ་མ་མེ་ཏོག་ཡོད་སྙིང་རྗེ་འདུག་ད། ནང་ལ་ཕི་རེ་ཤི་ཕི་རེ་ཤི་བྱས་འདུག་ད་ག་ད་དེ་སང་ཕ་ནི་འགྲོ་དུས་ཤ། ད་ང་ཚོ་ནང་སླེབས་སོང་། རྒྱ་ཡིན་ངེ། རྒྱ་མོ། ངས་ཚོ་འདི་ཤི་ད། ཤོ་ལ་མོ་ཤོ་ལ་དེ་དེ་ཤོ་ལ། ཨོ་ཆི་དེ་ཨོ་ཆི་དེ་དེ་ཨོ་ཆི། དེ་ཚེ་དེ་དེ་ཨོ་ཆི། མེད་ལ་སི། ཨ་མ་ཀ་ཨ་མ་ཀ་འོ་དེ་དེ་ཨོ་ཆི་ཨོ་ཆི་ཅུ། ཁོ་དེ་ཚུར་ལུས་སམ་ཡོང་འདྲ། ད་ཨོ་ཆི། Take some breakfast. Hi, hi guys. ད་ང་ཚོ་ད་ལྟ་ཡང་སོ་ལོ་སུའི་མིང་འགྲོ་བསྡད་ཡོད། སུའི་མིང་ལ་སུའི་མིང་སུའི་མིང་། Swimming में जाएगा। ཁ་ཅིག་ཆུ་རྐྱལ་ཡིན་པས། ད་ཕར་རྐྱལ་ག་རྒྱུག་ངེད་ཚིག་གི་ས་ལ། ཁ་ཅིག་སོ། So guys, ད་ང་ཚོ་ནང་ལ་ད་ལྟ་ནང་ལ་སླེབས་ནས་ཨོ་སི་འགྲོ་སོང་། ཨ་ནི་དེ་ཚང་ཉལ་ཚར་ཡིན། ཨ་ནི་ཆུ་མིན་ལྟད་མོ་ལྟ་དུས་ཤ། ཨ་ནི་ང་ད་ག་ལའིབ་འདྲ་བོ་དེ་འགྲོ་ཡིན། ཨ་ནི་ག་ག་ལས་ས་ད། ད་ང་ལའིབ་མ་རེད། བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། ལའིབ་འགྲོ་ར་ལའིབ་ལ་དེ་ཤ། བརྙན་ཐུང་འདི་མཚམས་བཞག་གི་ཡིན། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་ཡིན། ཨ་ནི་ཚང་མ་ལོ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི། Like, subscribe ཡིན་ད་ཡིན་ཅི། Like, subscribe, share. ཨ་ནི་རང་ལས་ཨ་ནི་རང་ལས་ཀ་ལས་ཡོ། ཨ་ནི། ཡ་གའིས། ཨ་ནི་ད་ག་རང་རེད། ཨ་ནི་ཚང་མ་ལོ། བའི། རྗེས་མ་བརྙན་ཐུང་མཇལ་ཡོང་། ནེགསི་བརྙན་ཐུང་ལ་མཇལ་ཡོང་། ཡ་ཡ། ཚང་མ་ལ་བའི་བའི་ཟེར་མི་གནང་དགོས་མ་རེད། Wananga, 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 Gaga family.